ང་1947ལ་སྐྱེས་རེད། 47ལ་བོད་ལ་སྐྱེས་རེད། བོད་ཀྱི་ས་ཆ་ཇོ་མོ་གླང་མ་གི་མདུན་དེ་ཡ་སྟོད་ཕད་ཕྲུག་ཟེར་ནས། ང་སྐྱེས་སའི་གྲོང་གསེབ་འདི་ལྡིང་དཔལ་གསལ་ཟེར་བ། ལྡིང་འདི་ག་ཟེར་རེད། ལུང་ཤུར་ཅིག་བྱས། དེ་ཡང་གྲོང་ཁྱེར་གྲོང་གསེབ་མང་པོ་ཡོད་རེད། དེའི་ནང་ནས་དཔལ་གསལ་ཟེར་དེ་སྐྱེས་རེད། ཨ་ནི་ངའི་ཕ་མའི་ཕ་མ་དེ་མི་ཚང་མིང་ལ་དཔལ་གསལ་ནང་ཆུང་བ་ཟེར་བ། ནང་ཆུང་བ་ཟེར་བའི་དེ་མི་ཚང་དེ་ལ་ངའི་grandfather ཚོ་རེད། པཱ་ལགས་དེ་སྤོ་བོ་གི་མཚན་ལ་ཉི་མ་ཚེ་རིང་ཟེར་བ་རེད། ཨ་མ་དེ་གི་ངའི་ད་རྨོ་མོ་ཟེར་བ། རྨོ་མོ་དེའི་མཚན་ལ་ཕུར་བུ་བུ་ཁྲིད་ཟེར་བ་རེད། དེ་ལ་སྤུ་གུ་12ཙམ་ཅིག་སྐྱེས་ཤག་བུ་དགུ་ཙམ་བྱས། བུ་མོ་གསུམ་ཙམ་བྱས། དེ་ནས་གཅིག་ངའི་ཨ་མ་རེད། ངའི་ཨ་མའི་མཚན་ལ་པ་སངས་མཚམས་གཅོད་ཟེར་ཡོད་རེད། ཨ་ནི་ཁོང་ཚོ་སྒེར་ལ་ཞིང་ཁ་མང་པོ་ཡོད་རེད། ལུག་ཡོད་རེད། ར་ཡོད་རེད། རྟ་ཡང་ཁ་ཤས་ཤིག་འདུག་དེ་འདྲའི་བྱས་བྱས་ཞིང་པའི་མི་ཚེ་སྐྱེལ་བྱས་བསྡད་བསྡད་མཁན་ཅིག་རེད་བསྡད་འདུག་སྐྱེ་ཡ་ཅིག་ཡིན་ན་ང་ཚོས་ཉུང་མ་ཟེར་གྱི་རེད་བ། ཐུ་ལུ་ཟེར་གྱི་རེད་བ། ལ་ཕུག་ཟེར་གྱི་རེད་བ། སྲན་མ་ཟེར་གྱི་རེད་བ། པད་ཁ་ཟེར་གྱི་རེད་བ། ཨ་ནི་ནས་ཟེར་གྱི་རེད་བ། འོ་དེ་ཚོའི་རིགས་དེ་ཚོ་ཡག་པོ་ཞིག་སྐྱེ་གི་རེད། ཁོ་ཚོ་དཀའ་ལས་རྒྱབ་བྱས་དེ་ཚོ་དཔེ་ཐག་ཆོད། ཨ་ནི་བོད་འདི་ག་འདྲ་ཡོད་རེད་ཟེར་དུས་ཙམ་པ་དེ་དུས་རྒྱ་མི་རིགས་ཟེར་ཡ་ལ་སོགས་པ་མི་རིགས་གཞན་དག་རྩ་བ་ནས་མཐོང་ཡ་ཡོད་མ་རེད། དེང་དུས་འཕྲུལ་ཆས་ད་ཡོད་རྒྱུ་མ་རེད། དེང་དུས་ཀྱི་དཔེ་ཅ་ལག་འདྲ་མི་འདྲ་ཡོད་རེད། དེ་འདྲ་ད་ཡོད་མ་རེད། ཏང་ག་རེ་ད་བའི་སི་ཀལ་ད་རེ་ཌི་ཡོ་ཟེར་གྱི་འདི་འདྲ་ཡོད་མ་རེད། ཡིན་ན་ཡང་བོད་འདི་སྐྱིད་པོ་ཞེ་པོ་ཞི་བདེ་ཡིན་པ། ཞེད་སྣང་བྱེད་དགོས་ཀྱི་ཡོད་པ། སོ་སོའི་ཁང་པ་ནས་མར་ཐོན་པ་ན་ལམ་སང་ཕར་ཚུར་འགྲོ་ན་ཚུར་འགྲོ་ན་ཞེད་སྣང་བྱེད་དགོས་ཀྱི་མེད་པ་ལུང་པ་སྐྱིད་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲས་བྱས་བྱས་བོད་འདི་ལོ་སྟོང་ཕྲག་མང་པོ་གནས་ཡོད་རེད། 1950 57 58 དུ་བ་ཨ་ནི་བོད་ལ་དངངས་སྐྲག་ཆེན་པོ་ཆགས་ཡོད། ཆགས་དུས་ངའི་ཨ་མ་ག་པར་ཡོད་རེད་ཟེར་ན་དུས་སྤོང་རོང་ཟེར་གྱི་འདུག་སྤོང་རོང་ལ་ཡོད་དུས་ཨ་ནི་མི་ཚོ་དངངས་སྐྲག་ཆེན་པོ་བྱས་བྱས་ད་རྒྱ་མི་ཡོང་གི་ཡོད་རེད། རྒྱ་མི་གིས་བཙན་དབང་བཏང་གི་རེད། རྒྱ་མི་ཟེར་མཁན་དེ་ག་འདྲས་ཡོད་རེད། བདུད་ནང་བཞིན་ཡོད་རེད་ཟེར་བྱས་ངས་གོ་མྱོང་། དེ་འདྲས་ཡིན་དུས་ཙམ་པ་ཨ་ནི་དེ་འདྲས་ནས་རྒྱལ་བ་ཡིད་བཞིན་ནོར་བུ་ཟེར་ནས་ཡོད་ཟེར་མཁན་ཅིག་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་དེ་གིས་ཨ་ནི་བོད་ཀྱི་ཐོག་ལ་སེམས་ཁྲལ་དཔེ་མ་སྲིད་ཆེན་པོ་བྱེད་ཀྱི་ཡོད་རེད། ཨ་ནི་བོད་ལ་གཟིགས་ཀྱི་ཡོད་རེད་ཟེར་ནས་ངས་གོ་མྱོང་། དེ་འདྲས་ཡིན་དུས་ང་ཆུང་དུས་ཙམ་པ་ངས་གནམ་ལ་ཟླ་བ་ལ་ལྟ་མྱོང་། ཟླ་བ་ནང་ལ་ཡར་ལྟ་དུས་ཨ་ནི་སྐུ་མདུན་ཡར་ནས་ཡར་ཟླ་བའི་དཀྱིལ་འཁོར་ཆོག་པ་དེ་ལ་དེ་ནས་མར་གཟིགས་ཀྱི་ཡོད་རེད་བསམ་ས་འདྲ་ཅིག་ངས་དྲན་མྱོང་གི་རྩ་བ་ནས་བརྗེད་ཀྱི་མེད། དེ་འདྲས་བྱས་བྱས་ཨ་ནི་སྤོང་རོང་ཡ་མི་མང་པོ་ཅིག་གིས་ལུང་པ་རྩ་ཆེན་པོ་ཅིག་ང་ཚོ་ཐུབ་པ་རི་ཡག་པོ་ཞེ་པོ་དེ་འདྲས་ཡོད་རེད། དེ་འདྲས་ཅིག་ཁ་ཕྱེ་བྱས་ང་ཚོ་མི་ཚོ་དེའི་ནང་ལ་ཡ་འཛུལ་ནས་ཨ་ནི་དགྲ་དེ་ཕར་ཟིང་ཆ་འདི་ཚོ་ཐག་ཆོད་ཆོད་བར་དུ་ང་ཚོ་དེར་འཛུལ་ནས་ཨ་ནི་ཟ་ཡ་འཐུང་ཡ་ཚང་མ་དེའི་ནང་ནས་བྱས་ནས་དགྲ་གིས་ཅི་ཡང་མ་མཐོང་བའི་ས་ཆ་ཅིག་ལ་འཛུལ་ས་ཡོད་རེད་ཟེར་བྱས་དེ་འདྲས་ཟེར་གྱི་ཡོད་པ་ཅིག་ངས་གོ་མྱོང་། དེ་འདྲས་ཡིན་དུས་ཙམ་པ་ཁོང་ཚོ་མི་མང་པོ་ཅིག་གིས་ཆོས་པ་མང་པོ་ཅིག་གིས་མཆོད་གནས་བྱས། ལྷ་གསོལ་བྱས། མོ་རྒྱབ་དེ་འདྲས་བྱས་མང་པོ་བྱས་འདུག་སྟེ་ཁོང་ཚོ་ད་ཡོང་ཡ་མི་འདུག་ཟེར། དེ་སྒོ་ཕྱེ་ཡ་མི་འདུག་ཟེར། དེ་འདྲས་ཞིག་ཡིན་དུས་ཙམ་པ་ཨ་ནི་མི་མང་པོ་ཅིག་ད་ག་པར་ཆོས་ཐོག་འགྲོ་དགོས་ན་ཅིག་འགྲོ་དགོས་འདུག་ཟེར་བྱས་ནས་ད་མི་མང་པོ་ཅིག་ཕྱིན་སོང་ང་། དེ་འདྲས་ཕྱིན་པའི་སྐབས་དེ་ཨ་ནི་ང་ཚོ་དེ་ལམ་སང་དང་པོ་ཐོན་པ་དང་པོ་གཉིས་པ་དེ་ལ་ཐོན་ཐུབ་ཡོད་མ་རེད། ང་ཐོན་མ་ཐུབ་སྐབས་དེ་ང་སེམས་ཁྲལ་ཆེན་པོ་ཞིག་ཡར་ལངས་ཡོང་། འདི་ངའི་ཨ་མ་ཡར་ལངས་ཡོང་། ང་ཚོ་ག་དུས་འགྲོ་གི་རེད་ཟེར་ནས། ང་ཚོ་མགྱོགས་པོ་མ་ཕྱིན་ན་ཡག་པོ་ཡོད་མ་རེད་ཟེར་བཞིན། ང་